ཡོ་རོབ་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་སྤུན་ཟླ་ཚང་མ་ལ་དེ་ནས་ལོ་གསར་བ་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དེ་ཡིན། ད་ད་རིང་འདི་ཉེ་ཆར་སྤྱི་ཟླ་དང་པོ་གི་ཏ་རིག་17གྱི་ཉིན་མོ་དེ་ད་ཐའེ་ཝན་དོན་གཅོད་དང་དེ་ནང་བཞིན་གྱི་ད་བལ་པོ་གི་གསར་འགྱུར་ནོར་བྷེལ་རླུང་འཕྲིན་ཁང་གཙོས་པའི་འདི་ཚོ་གིས་ད་སྐད་ཆ་མང་པོ་ཅིག་དྲངས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་རེས་འདི་ཡོ་རོབ་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་ཨ་ནི་སྐད་ཆ་ཁ་ཤས་ཅིག་ད་མ་ཞུ་ཀ་མེད་འདྲ་པོ་ཅིག་རེད་ཟེར་བ་དེ་ཞུ་ཡ་དེ་ཡིན། ད་དང་པོ་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ན་འདི་རེད་ད། ཐའེ་ཝན་དོན་གཅོད་དང་དེ་ནས་ནོར་བྷེལ་རླུང་འཕྲིན་ཁང་གཉིས་ཀྱི་ཨ་ནི་སྤྲུལ་སྐུ་རྫུན་མ། མི་མང་མགོ་སྐོར་བཏང་མཁན་ཨ་ནི་ཆོས་ལོག་པ་སྤེལ་མཁན་འོ་དེ་འདྲ་ཟེར་ཏེ་ད་སྐད་ཆ་མང་པོ་ཞིག་བཤད་པ་ཡིན་ཙང་ཨ་ནི་བརྗོད་གཞི་དེ་གཉིས་ཀྱི་ཐོག་ནས་ད་སྐད་ཆ་དང་པོ་དེ་ཕར་ཞུ་གི་ཡིན། བརྗོད་གཞི་དང་པོ་དེ་གི་ཐོག་ལ་ད་སྤྲུལ་སྐུ་རྫུན་མ་ཟེར་ཡ་དེ་རེད། ད་སྤྱིར་བཏང་བལ་པོའི་གི་ཨ་ནི་ད་ཅི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དེའི་མིང་ཐོག་ནས་ཨ་ནི་སྤྲུལ་སྐུ་ཟེར་ཡ་དེ་ད་སྟོང་ཕྲག་མང་པོ་ཡོད་པ་དེ་འདྲ་འདྲ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་འོ་ན་ད་དེ་ག་འདྲ་ཅིག་ལ་ཡ་བལ་པོའི་གི་སྤྲུལ་སྐུ་ཟེར་གྱི་ཡོད་རེད། འོ་ག་འདྲ་ཅིག་ལ་ཡ་ཨ་ནི་སྤྲུལ་སྐུ་ཟེར་ནས་ལབ་དགོས་པ་མ་རེད། བྱས་ཙང་དེའི་ཐོག་ནས་ཨ་ནི་དེ་རིང་ཁ་སང་སྤྲུལ་སྐུ་མིང་ཐོགས་ཚད་ཚང་མ་ཐམས་ཅད་ལ་ཨ་ནི་དངོས་གནས་ཡིན་ནི་ཡིན་ན་དང་རྫུན་མ་ཡིན་ནི་ཚང་མ་ཐམས་ཅད་རྫུན་མ་ཡིན་ན་རེད་མ་གཏོགས་འདི་ངོ་མ་དང་འདི་རྫུན་མ་ཟེར་དེ་དབྱེ་བ་དེ་སུ་གང་ཅིག་ཤེས་ཡ་མེད་པ་ཅིག་རེད། སྤྱིར་བཏང་གི་སྤྲུལ་སྐུ་ཟེར་ཡ་དེ་ད་སངས་རྒྱས་ཀྱི་གཞུང་ན་བཤད་པ་ནང་བཞིན་གྱི་ཨ་ནི་བའི་ག་རེ་ཟེར་སྐུ་བཞི་ཟེར་ཡ་ཅིག་བཤད་པ་རེད། དེ་འདྲའི་གི་ཨ་ནི་བའི་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་གའི་གི་ད་དེ་འདྲའི་གི་སུ་གང་ཅིག་ལ་དེ་འདྲའི་གི་མཛད་པ་ཡིན་ངེས་བསྟན་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་ད་ལམ་དང་ལུགས་སྲོལ་གཅིག་གི་ཐོག་ནས་སྤྲུལ་སྐུ་ཟེར་ཡ་དེ་རེད། ད་དང་པོ་དེ་ལ་ནི་བཤད་ཡག་གི་གཙོ་བོ་དེ་སྤྲུལ་སྐུ་འདི་རེད། ད་ཁོ་ཚོ་གི་སྤྲུལ་སྐུ་རྫུན་མ་རེད། ཨ་ནི་ཆོས་ལུགས་ལོག་པ་སྤེལ་གི་རེད། མི་མང་མགོ་སྐོར་བཏང་གི་རེད་ཟེར་གི་སྤྲུལ་སྐུ་དེ་འོ་ན་སུ་རེད་ཟེར་ལབ་ན། འདི་ཨ་ནི་ཕ་ཡུལ་ཁམས་རྒྱ་ཐང་ནས་ཡིན་པའི་རིན་པོ་ཆེ་ཨ་ནི་གསལ་ཁང་ཁྲི་སྤྲུལ་ཟེར་ནས་དེ་རེད་ད། ད་འོ་ན་གསལ་ཁང་ཁྲི་སྤྲུལ་ཟེར་ཡ་དེ་ག་འདྲ་ཟེར་རེད་ཟེར་ལབ་པ་ཡིན་ན་ཨ་ནི་སྤྱིར་ཆ་ནས་ཨ་ནི་དགའ་ལྡན་ཁྲི་ཐོག་59པ་ཨ་ནི་ཁྲི་ཆེན་བློ་བཟང་དྲི་མེད་ཟེར་དེ་གི་ཨ་ནི་ད་སྐུ་ཕྲེང་མང་པོ་ཡོད་པའི་གི་ནང་ནས་ད་དེ་ཁོང་གི་དེ་གི་ཡང་སྤྲུལ་གྱི་ངོས་འཛིན་བྱས་བཞག་རྒྱུ་ཅིག་ཆགས་ཡོད་རེད། ངོས་འཛིན་དེ་ཡིན་ན་ཡང་ད་ཅི་བལ་པོའི་གི་ལུགས་སྲོལ་ཡོད་པ་ནང་བཞིན་གྱི་ཟན་བརྟག་སྒྲིལ་ཡག་ལྷ་བླ་མ་ལ་ལུང་བསྟན་ཞུ་ཡག་དེ་གས་དེ་ཆ་ཚང་ཚང་བའི་ཐོག་ནས་མཐའ་མ་དེ་ལ་དེ་ནི་ཕྱི་ལོ་1980གི་ནང་ལོགས་ལ་ད་རྒྱ་གར་གྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་འོ་དེ་གི་ཐོག་ལ་ཨ་ནི་གསལ་ཁང་ཁྲི་སྤྲུལ་ཟེར་ནས་དེ་ནི་ཁྲི་ཆེན་བློ་བཟང་དྲི་མེད་ཀྱི་ཡང་སྤྲུལ་ངོས་འཛིན་བྱས་པ་ཅིག་རེད། དེ་ངོས་འཛིན་བྱས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ད་རྡ་རམ་ས་གི་ཆོས་ལྡན་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕྱག་རྟགས། དེ་ནང་བཞིན་གྱི་སྤྲུལ་སྐུ་ཡང་སྲིད་ཁྲི་འདོན་བྱས་པའི་སྐབས་ལ་ཡིན་ན། ད་འདི་ནས་པར་རིས་དེ་ཚོ་ཚང་མ་དེ་ནས་མར་ང་ཚོ་འདི་ནས་མར་བཀྲམ་གི་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ལ་སྐབས་དེ་དུས་ག་ལ་ཆོས་ལྡན་གྱི་སྐུ་ཚབ་ཟེར་དགོས་ཀྱི་ཡོད་ན་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་བི་གའི་མཎྜལ་རྟེན་གསུམ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་བྱས་ཏེ་མཎྜལ་རྟེན་གསུམ་བཅར་ཡ་ལ་སོགས་པ་འདི་གས་དེ་ཁོ་ཚོགས་ཆེན་སྤྲུལ་སྐུ་ཚང་མ་ཐམས་ཅད་ཀྱི་སྤྱི་ཚོགས་རུ་བྱིན་དུས་དེ་དུས་ག་ལ་ཨ་ནི་ཞིང་སྐུ་ཟེར་དགོས་ཀྱི་ཡོད་ན་ད་སྐུ་ཚབ་ཟེར་དགོས་ཡིན་དེ་ལ་ཡ་ཨ་ནི་ག་ཟེར་དགོས་རེད། འདི་རེད་ད། ཚུལ་ཁྲིམས་ཆོས་ལྡན་ཟེར། ཨོ། དེ་ནི་སྐུ་ངོ་ཚུལ་ཁྲིམས་ཆོས་ལྡན་ཟེར་གི་འདུག་པ་དེ་རེད། དེ་ནས་དེ་དུས་སྐབས་ལ་དགའ་ལྡན་གྱི་ཨ་ནི་རུ་དགའ་ལྡན་པའི་གི་ད་ཅི་བསྟན་པའི་གི་དབུ་ཁྲིད་ཟེར་དགོས་ཡིན་ན་དེ་ནི་ཨ་ནི་དགའ་ལྡན་ཁྲི་ཐོག་99པ་འཇམ་དཔལ་གཞན་ཕན་ཟེར་ན་དེ་ནི་བྱང་རྩེ་གྲྭ་ཚང་གི་ད་ཡིན་པ་ཧོ་དེ་རེད་ཁོང་རེད། དེ་ནས་དེའི་སྐབས་ལ་ད་འདི་ནས་མར་མཎྜལ་རྟེན་གསུམ་བཅར་མཁན་འདི་ཚོ་ལ་ཨ་ནི་དགའ་ལྡན་ཁྲི་པ་གི་སྐུ་ཚབ། མཎྜལ་རྟེན་གསུམ་བཅར་ཡག་ཨ་ནི་དགའ་ལྡན་བླ་སྤྱི། ཨ་ནི་ཤར་རྩེ་གྲྭ་ཚང་། ད་ག་ནང་བཞིན་གྱི་བྱང་རྩེ་གྲྭ་ཚང་། མ་ཟད་ཅིག་གི་སྐབས་དེ་དུས་ད་འབྲས་སྤུངས་དང་ས་ར་གཉིས་ཀྱི་ད་དཔེར་ན་འབྲས་སྤུངས་ཀྱི་ད་ནི་སྤྲུལ་སྐུ་བཀའ་འགྱུར་རིན་པོ་ཆེ་དང་ཨ་ནི་གོང་དཀར་བླ་མ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་རྫ་ཆོས་བརྒྱུད་ཀྱི་སྤྲུལ་སྐུ། ཨ་ནི་བའི་གཞུང་སྤྲུལ་ཡོད་མཁན་གྱི་རྒྱལ་ཁང་རྩེ་པ། ཤར་རྩེ་གྲྭ་ཚང་གི་ཨོ་ད་དེ་འདྲས་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་རྒྱུད་སྨད་མཁན་ཟུར། ཨོ་དེ་ནས་ཕ་རོལ་བཅུ་དཔོན་ཟེར་གྱི་ཡོད་རེད། ཁོང་དང་ད་དེ་གས་དེ་བང་ཞིག་ནས་ད་ག་ནང་བཞིན་གྱི་ཨ་ནི་དགའ་ལྡན་གསར་ཁང་ཁང་ཚན། དགའ་ལྡན་གོ་བོ་ཁང་ཚན། ཁོང་སྐུ་ཐོག་མང་པོ་ཅིག་གི་རིང་ལ་ད་འབའ་པ་སྡེ་པ་ལ་བཏང་པ་ལོ་རྒྱུས་དང་འོ་དེ་མཁན་ཆེན་བློ་བཟང་དྲི་མེད་ཀྱི་སྐུ་ཐོག་རིམ་བྱོན་འོ་དེ་འདྲའི་འབྲེལ་བ་ཡོད་རྒྱུ་ཅིག་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་རི་བོ་དགའ་ལྡན་པའི་གི་སྐབས་དེ་དུས་སྒང་ལ་ཨ་ནི་དགའ་ལྡན་བླ་སྤྱི་ནང་ལ་ཚོགས་ཆེན་སྤྲུལ་སྐུ་ཁོ་རང་ནཱ་རོ་ཁྲོ་སྤྲུལ་དང་ནཱ་རོ་ཁྲོ་སྤྲུལ་དེ་ནས་གཉིས་པ་དེ་ལ་ཁོང་ད་ས་སྒང་ཁྲོ་སྤྲུལ་ཟེར་ནས་ཁོང་ཆགས་བསྡད་ཡོད་རེད། བྱས་ཙང་འདི་གས་དེ་དགེ་ལུགས་པ་ལ་ཡ་དེ་རིང་ཁ་སང་གི་བླ་མ་སྤྲུལ་སྐུ་ངོས་འཛིན་བྱེད་མཁན་མང་པོ་རེད། དེ་ཚོ་སུ་གང་ཅིག་ལ་མ་ཚང་བ་ཟེར་ནས་མི་འདུག་གང་ལྟར་མ་ཚང་བ་མེད་པ་ཚང་བཞག་རྒྱུ་གི་དེ་འདྲས་ཀྱི་སྤྲུལ་སྐུ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། འདི་ད་དེ་འདྲའི་གི་སྤྲུལ་སྐུ་ལམ་དང་ལུགས་སྲོལ་ཆ་ཚང་ཡོད་པ་དེ་ཡང་ཨ་ནི་རི་བོ་དགེ་ལྡན་པའི་གི་ཚོགས་ཆེན་གྱི་སྤྲུལ་སྐུ་ཡིན་པ། དགའ་ལྡན་ཁྲི་པ་གཅིག་གི་ཁྲོ་སྤྲུལ་ཡིན་པ་འོ་དེ་འདྲའི་གི་ཅིག་ལ་ད་ཁོ་ཚོ་གི་སྤྲུལ་སྐུ་རྫུན་མ་ཟེར་ནས་སྐད་ཆ་བཤད་ངེས་ཡ་དེ་དེ་རིང་ཁ་སང་གི་འདི་རེད་ད། འདི་འདྲའི་གི་བླ་མ་ཅིག་ལ་ད་དགེ་ལུགས་པའི་གི་སྤྲུལ་སྐུ་ཚད་ལྡན་ཅིག་མེད་ན། དེ་ལས་གཞན་གྱི་ད་དགེ་ལུགས་པ་ལ་སྤྲུལ་སྐུ་ཚད་ལྡན་ཟེར་ཡས་དང་བོད་པའི་ཁོ་རང་ལ་ཨ་ནི་སྤྲུལ་སྐུ་ཟེར་ཡས་ཅིག་རྩ་ནས་ཡོད་མ་རེད་ཟེར་ངས་དང་པོ་ཞུ་ཡས་ཅིག་དེ་རེད། དེ་ནས་གཉིས་ཀྱི་ཐད་ནས་ད་འདི་རེད། ད་འོ་ན་ཁོང་གིས་དེ་ནས་ག་ས་ཆོས་ལུགས་རྫུན་མ་སྤེལ་གི་འདུག་ཟེར་ད་སྐད་ཆ་དེ་བཤད་གི་ཡོད་རེད་པ། ཆོས་ལུགས་རྫུན་མ། ད་འོ་ན་དེ་ནི་དེ་འདྲ་ཡིན་དུས་གུ་ལ་ད་ཐོག་མར་ཨ་ནི་ཁོང་གིས་ད་རེས་ཁ་སང་གི་ག་ས་གོ་རེད། སྤེལ་རྒྱུ་གི་ཆོས་དེ་ག་རེ་རེད། ཁོ་ཡི་ཉམས་ལེན་བྱེད་ཀྱི་ཆོས་དེ་ག་རེ་རེད། འོ་ན་བླ་མ་སུ་ཚོ་ལས་སྦྱངས་པ་རེད། དེ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་འབྲེལ་བ་ཡོད་པ་ཅིག་རེད་མེད་པ་ཅིག་རེད་ཟེར་ནས་ད་སྐད་ཆ་དང་པོ་འདི་འདི་གསལ་པོ་བཟོ་དགོས་དེ་ཅིག་རེད། དེ་འདྲ་ཡིན་དུས་ག་ལ་ཐོག་མར་དེ་ནི་ས་སྒང་ཁྲོ་སྤྲུལ་རིན་པོ་ཆེ་ཁོང་ད་གྲྭ་ཚང་དེ་བྱང་རྩེ་གྲྭ་ཚང་བྱས། ཨ་ནི་ཁོང་གི་ད་ཅིག་དགེ་བའི་བཤེས་གཉེན་ཟེར་ནས་མ་གཏོགས་ཁོང་གི་དགེ་རྒན་ཟེར་ནས་དེ་ལས་བྱང་རྩེ་གྲྭ་ཚང་གི་མཁན་པོ་བསོད་ནམས་གོང་དཀར་ཟེར་གི་ཡོད་རེད། དེ་རེད། དེ་ནས་རྒན་ཨ་ཚོགས་ཡང་ཞུ་གི་ཡོད་རེད། དེ་བྱང་རྩེ་གྲྭ་ཚང་མཁན་པོ་དེ་རེད། དེ་ཡང་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ཚང་མ་ཐམས་ཅད་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ཞིག་རེད་མ་གཏོགས་དེ་རིང་ཁ་སང་གི་དགེ་བཤེས་ཡིན་ཟེར་མཁན་གང་ཡང་མེད་འཇོག་གི་ཨ་ནི་ཚེ་འདི་ཕྱིའི་ལས་རྒྱུ་འབྲས་ཁས་མི་ལེན་མཁན་དེ་འདྲ་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་རྩ་བ་ནས་མ་རེད། གཅིག་རེད། གཅིག་དེ་དེ་ནས་ཁོང་གིས་ད་ལྟ་དགེ་བཤེས་སྟོབས་རྒྱལ་ཟེར་ནས་དེ་ནས་ད་བྱང་རྩེ་གྲྭ་ཚང་གི་དགེ་བཤེས་ཆེན་མོ་ཡིན་པ། ད་མདོ་སྔགས་གཉིས་ཆ་ལ་མཁས་པའི་དེ་འདྲའི་གི་ད་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ཅིག་དེ་ནས་གཉིས་དེ་ཁོང་གིས་མགོ་བདེ་རོ་ནས་བཟུང་སྟེ་གཞུང་ཆེན་བཀའ་པོད་ལྔ་ཁྲིད་སོགས་དང་འདི་ག་ནང་བཞིན་གྱི་མདོ་སྔགས་རིག་གནས་དང་བཅས་པ་སྦྱང་ས་གི་བླ་མ་དེ་ཆགས་བསྡད་ཡོད་རེད། དེ་གཉིས་རེད། ད་འོ་ན་དབང་ལུང་མན་ངག་ཞུ་ས་དེ་སུ་རེད་ཟེར་ན་ཐོག་མར་ཁོང་གི་བླ་མ་དང་པོ་དེ་ལ་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། ཁོང་གིས་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་སྐུ་མདུན་ལ་བཅར་ནས་ཨ་ནི་དབང་ལུང་མན་ངག་ཏོག་ཙམ་ཅིག་ཞུས་ནས་མཐའ་མ་དེ་དེ་ནས་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་གིས་ད་ངས་ཚེ་ཞེ་དྲག་ཞེ་དྲག་དེ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་ད་དེ་འདྲ་ཡིན་དུས་ག་ལ་ད་ཁྱོད་རང་ཨ་ནི་བས་ངེད་ཀྱི་སློབ་མ་བ་རེད་ལ་ཨ་ནི་སྐྱབས་རྗེ་མཚུངས་མེད་རྡོ་རྗེ་འཆང་སྐུ་མདུན་ལ་ཞུས་པ་ཡིན་ན་ཨ་ནི་རི་བོ་དགེ་ལྡན་པའི་གི་ད་མན་ངག་ག་རེ་ཞིག་ཞུ་དགོས་ན་ཆ་ཚང་བ་ཅིག་རག་གི་རེད་ཟེར་ནས་བྱས་ཙང་དེ་འདྲའི་གི་བཀའ་ཕེབས་པ་ཡིན་དུས་ག་ལ་ཨ་ནི་ཁོང་གིས་ད་ག་རང་གི་དགོང་དག་ཨ་ནི་བས་ཆོས་གྲོགས་དང་འགྲོགས་ཏེ་རྩོད་པ་རྩོད་དཔེ་ཁྲིད་འགྲོ་ཨ་ནི་ཉི་མའི་གུང་རྟག་པར་རེ་ཞིག་ཨ་ནི་སྐྱབས་རྗེ་མཚུངས་མེད་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ད་ག་རེ་ཟེར་དགོས་རེད། ལམ་རིམ་བློ་སྦྱོང་གཙོས་པའི་ལམ་རིམ་གྱི་ཆོས་སྐོར་དེ་གས་དང་དེ་ག་ནང་བཞིན་གྱི་གསང་སྔགས་ཀྱི་ཆོས་སྐོར་གལ་ཆེན་པོ་ཞེ་པོ་དེ་ཚོ་རྐྱང་རྐྱང་ཀ་རི་ཀ་རི་ཨ་ནི་སྐྱབས་རྗེ་མཚུངས་མེད་རྡོ་རྗེ་ཁོང་གཅིག་པུ་ལ་གནང་བ་མང་པོ་ཡོད། དེ་མ་ཡིན་པའི་གི་ཡང་ད་ལྟ་ཅིག་བྱང་རྩེ་གྲྭ་ཚང་གི་ཨ་ནི་བླ་མ་ཐུབ་བསྟན་ཡར་འཕེལ་ཟེར་ཡ་དང་ད་དེ་ཚོ་མ་ཅིག་དགེ་ལུགས་པའི་གི་བླ་མ་མང་པོ་ཡོད། འོ་འདི་ཚོ་གི་ནང་དུ་ལ་ཨ་ནི་འོ་ད་གང་ལྟར་ལོ་ངོ་ད་ཅིག་དེ་འདྲ་ཁ་ཤས་ཀྱི་རིང་ལ་ཁོང་གིས་དེ་འདྲའི་ཟེར་ནས་ཟེར་ཨ་ནི་ད་རྟག་པར་རེ་གི་ཞུ་བཞག་རྒྱུ་གི་ད་མན་ངག་འདི་གས་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད། གཉིས་ནས་དེ་ནི་བླ་མ་གཅིག་དེ་རེད། གཉིས་ནས་དེ་ནི་ད་འབྲས་སྤུངས་འདི་མོ་ཀླུ་ཆུ་རིན་པོ་ཆེ་ཟེར་དུས་ག་ལ་བློ་གསལ་གླིང་གི་ད་བླ་མ་གཙོ་ཆེ་ཤོས་ཅིག་མ་ཟད་ཅིག་གི་ཕྱིས་སུ་ལ་ཨ་ནི་དགའ་ལྡན་དང་རེད་པ། དགའ་ལྡན་ཤར་བྱང་གཉིས་དང་ཨ་ནི་འབྲས་སྤུངས་ད་སྒོ་མང་དང་བློ་གསལ་གླིང་དེ་གི་ཨ་ནི་བས་ད་བརྒྱ་ཆ་དང་མ་སོང་བརྒྱ་ཆ་90ཐམ་པ་གི་ཨ་ནི་བླ་མ་ཅིག་ཆགས་བསྡད་རེད། བླ་མ་གཙུག་གི་ནོར་བུ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་དུས་ད་ག་སོ་ཉེ་རབས་ཀྱི་ཐོག་ནས་ཨ་ནི་རི་བོ་དགེ་ལྡན་པའི་གི་ད་བླ་མ་ད་གལ་ཆེ་ཤོས་འདྲ་པོ་ཅིག་དབང་ལུང་མན་ངག་ནང་གལ་ཆེ་ཤོས་འདྲ་པོ་དེ་ཁོང་དེ་གི་སྐུ་མདུན་ལ་བཅར་ནས་འོ་འདུག་སེ་གསུང་ཆོས་ཞུ་བཞག་རྒྱུ་བླ་མ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་དེ་ནི་ཁོ་རང་ལ་སྤྱིར་བཏང་གི་བེ་ཤ་ག་སོ་ར་མན་ངག་ཞུ་ས་གི་བླ་མ་མང་པོ་ཡོད་རེད། དེ་ནས་ཡང་ཤར་རྩེ་འདུ་ཁང་ཁང་ཚན་གྱི་དེ་ནས་ད་ལྟ་དགེ་བཤེས་ཧ་རང་བསྟན་དར་ཁོང་གི་སྐུ་མདུན་ལ་དེ་ནས་ལམ་རིམ་དང་འོ་ད་སྔགས་ཀྱི་ཆོས་སྐོར་དེ་ཚོ་མང་པོ་ཅིག་གསན་ནས་དེ་རེད། དེའི་ཕྱིས་སུ་དེ་ནས་ཁོང་ཐེ་ཝན་ནང་མར་ཕེབས་ནས་ཕྱི་ལོ་2000མ་རེད་2006གི་ལོ་ལ་ཨ་ནི་དམིགས་བསལ་གྱི་བཅའ་བཏབ། དེ་ནས་ཡང་བསྐྱར་འདི་མོ་ཀླུ་ཆུ་རིན་པོ་ཆེ་ཚུར་གདན་འདྲེན་ཞུས་ནས་ཨ་ནི་ད་བཀའ་གདམས་པའི་གི་ཆོས་སྐོར་ ཨ་ནི་བཀའ་གདམས་ཆོས་ལུགས་16་དང་རིན་ཆེན་བརྒྱ་རྩ་དང་སྣར་ཐང་བརྒྱ་རྩ་ལ་སོགས་པ་དེ་འདྲའི་གི་དཔེ་མི་སྲིད་སོགས་པ་ད་ཞེ་དྲག་གི་ཞུས་ཡོད་རེད། ཁོ་ཆེད་དུ་མངགས་ནས་ཨ་ནི་འཇམ་མགོན་ཀླུ་ཆེན་རིན་པོ་ཆེ་ཕར་གདན་འདྲེན་ཞུས་ནས་ཁོང་ཞུས་བཞག་རྒྱུ་དེ་འདྲའི་གི་མན་ངག་ད་མན་ངག་དེ་གས་དེ་ཞུ་སྲོལ་དེ་གས་དེ་གཙོ་བོ་བླ་མ་དེ་གས་ཆགས་བསྡད་ཡོད་རེད། དེ་ནས་གཅིག་ལ་ནི་དེ་ནས་ཁོང་གི་ཐེ་ཝན་ལ་བཞུགས་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་སྔར་ད་ཁོ་རང་གི་བླ་མ་གཞན་དག་དེ་གས་ཀྱི་སྐུ་མདུན་ལ་ཨ་ནི་མཆོག་ཐུན་རྡོ་རྗེ་ཤུགས་ལྡན་གྱི་གསོལ་འདེབས་དེ་ཞུ་ཡ་མ་བྱུང་ནས་དུས་ཚོད་མ་བྱུང་བ་ནས་ཕྱིས་སུ་སོགས་བོད་ས་རཱ་ལ་ཕེབས་ནས་ཨ་ནི་བོད་ས་རཱ་ལ་ཕེབས་ནས་ག་རེ་ཟེར་ན་དེ་ཡང་ཁོ་རང་གི་སྤྱི་བཏང་གི་ཁོ་རི་བོ་དགེ་ལུགས་པའི་གི་བསྟན་པ་ཅིག་འཛིན་པ་ལ་ངེས་པར་དུ་ཨ་ནི་ག་རེ་ཟེར་རྡོ་རྗེ་ཤུགས་ལྡན་གྱི་གསོལ་འདེབས་ཞུ་དགོས་ཡ་དང་ཡང་ན་རྡོ་རྗེ་ཤུགས་ལྡན་རྟག་པར་གསོལ་དགོས་ཡ་དེ་འདྲ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། མི་ཚེ་མོ་ཚང་དེ་འདས་ནས་ཨ་ནི་དགེ་ལུགས་པའི་གི་བསྟན་པ་གཙང་མ་འཛིན་མཁན་ཅིག་ཡིན་ན་ཁོ་གྲོགས་དྲན་ལ་ཡོད་པ་རེད་ཟེར་ནས་ད་བླ་མ་གི་ད་གོང་མ་གི་གསུང་སྲོལ་ཡོད་པ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དམིགས་བསལ་གྱི་ཁོ་རང་ག་རེ་ཟེར་དགོས་དེ་ལས། ད་ཨ་ནི་སྟག་ཕུ་རྡོ་རྗེ་འཆང་གིས་ཁོ་རང་ལ་ཡ་ཨ་ནི་ག་འདྲ་ཟེར་དགོས་རེད། ད་ཅིག་མཆོག་ཐུན་གྱི་གསོལ་འདེབས་གནང་བ་འདྲ་པོ་དེ་འདྲས་ཀྱི་ཁོ་རང་གི་སྙན་ལམ་འདྲ་པོ་ཅིག་བཏང་ནས་ད་འདི་གི་རྟགས་དང་རྟེན་འབྲེལ་འདྲ་པོ་ཅིག་བརྩིས་ནས་ཨ་ནི་ཐེ་ཝན་ན་ཕེབས་པའི་རྗེས་ལ་ཨ་ནི་འདུག་སེ་བྱས་ནས་སོ་བོད་ས་རཱ་ལ་ཕེབས་ནས་ཨ་ནི་ས་རཱ་སྨན་གྱི་མཁན་པོ་ད་དགེ་བཤེས་རྒྱལ་མཚན་ཤཱཀྱ་ཟེར་དུས་སྒང་ལ་ང་ཚོ་རིག་གནས་གསར་བརྗེ་གི་རྗེས་ལ་བསྟན་པ་མི་རུ་དམག་ནས་གསོད་མཁན་གྱི་ས་རཱ་ཐེག་ཆེན་གླིང་ན་ད་དེ་ལས་ལྷག་པ་ཅིག་རྩ་ནས་ཡོད་མ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ལྟ་ན་དགེ་ལུགས་པ་ཚོ་ཧ་གོ་དགོས་ཡ་དེ་གནད་འགག་ཅིག་རེད་བསམ་དེ་དྲན་པའི་བྱས་ཙང་དེ་གི་སྐུ་མདུན་ལ་བཅར་ནས་ཨ་ནི། མཆོག་ཐུན་རྡོ་རྗེ་ཤུགས་ལྡན་གྱི་གསོལ་འདེབས་དེ་ཞུ། འོ་དེ་འདྲ་ཞིག་ནས་ཚུར་ཕེབས་ནས་ད་གང་ལྟར་ངས་འདི་གའི་དྲང་ཡ་ནི་ཨ་ནི་ཁོང་ལ་བླ་མ་དེ་གས་དེ་ཡོད་རེད། ད་ཆོས་འབྲེལ་དངོས་ཐོག་གི་ད་ཁོ་རང་གི་བཤེས་གཉེན་བསྟེན་ཚུལ་བརྩི་དགོས་སོ་བླ་མ་འོ་དེ་དེ་བྱེད་དགོས་སོ། ད་དེ་གས་དེ་ཞལ་བཞུགས་པའི་སྐབས་ལ་ཡིན་ན་ཨ་ནི་ཚུལ་བཞིན་དུ་བསྟེན་པ་མ་ཚད་ད་ཅེ་ག་འདྲ་ཟེར་དགོས་རེད། འོ་དེ་ཚོའི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅེ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ། ང་ཚོ་རྒྱུད་ལ་སྤྱི་བཏང་ཞིག་ཤེས་ཡོད་རེད། ཨ་ནི་རང་གི་ཆོས་འབྲེལ་དངོས་ཐོག་གི་བླ་མ་འདི་ག་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་བཞག་ཐུབ་ན་ཨ་ནི་བཤེས་གཉེན་བསྟེན་ཚུལ་རྟོགས་པ་རྒྱུད་ལ་སྐྱེ་རེད་ཟེར་ཡ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁོང་གིས་འདི་འདྲ་བྱས་པ་ལ་རྟགས་དང་མཚན་མ་དེ་ག་འདྲ་ཡོད་རེད་ཟེར་ལབ་ན། ད་བླ་མ་འདི་གས་ཀྱི་ཨ་ནི་ཞལ་བཞུགས་པའི་སྐབས་ལ་ཨ་ནི་བླ་མ་འདི་གས་ཀྱི་བསྟན་པའི་གི་བྱ་བ་སྒྲུབ་པ་ཨ་ནི་ཆོས་གསུང་ཡ་དེ་ཚོ་གི་མཐུན་རྐྱེན་སྒྲུབ་ཡ་ཨ་ནི་བླ་མ་དགོངས་པ་རྫོགས་པའི་རྗེས་ལ་བླ་མ་དེ་ཚོ་གི་བླ་སྐུ་བཞེས་ཡ། བླ་མ་དེ་ཚོ་གི་གདུང་རྟེན་བཞེས་ཡ། འོ་ད་དེ་གས་དེ་མི་རྒན་རྒྱལ་མཚན་ཤཱཀྱ་དང་དགེ་བཤེས་བསྟན་དར་དང་འོ་ད་དེ་གས་ཀྱི་རང་གི་ཨ་ནི་པའི་ཆོས་འབྲེལ་དངོས་ཐོག་གི་བླ་མ་ཚང་མ་ཐམས་ཅད་ཀྱི་གསེར་གདུང་དེ་ཚོ་བཞེས་ནས་གང་ག་དགོན་པ་ཁག་ནང་འདུག་སེ་བཀྲམ་བསྡད་ཡོད་རེད། དེ་འདྲ་ཅིག་རེད། བྱས་ཙང་ད་དེ་གས་དེ་ཁོང་གིས་ད་རེས་ཁ་སང་གི་གནང་ཡག་གི་ཆོས་དེ་གས་དེ་ཁོ་གི་སློབ་མ་ཚོ་ལ་སྤེལ་ཡ་དང་འོ་ད་དེ་གས་དེ་ཆོས་དེ་རི་བོ་དགེ་ལྡན་པའི་གི་ཆོས་ད་མན་ངག་དེ་གས་དེ་རེད། བླ་མ་དེ་གས་ལ་བསྟེན་ཡོད་རེད། ད་དེ་འདྲ་ཅིག་དེ་ཡིན་རེད་བ། ད་དེ་དག་གཉིས་ཐད་ལ་ག་རེ་རེད་ཟེར་ལབ་ན་འདི་རེད། ང་ཚོ་ལས་རྒྱུ་འབྲས་ཟེར་ཡས་འདི་ག་རེ་ཟེར་ན་ཨ་ནི་ག་ས་དམ་པའི་ལྷ་ཆོས་ཀྱི་ཐ་སྙད་ཅིག་རེད་བ། ང་ཚོ་འཇིག་རྟེན་མི་ཆོས་ཀྱི་ཐོག་ལ་བཤད་པ་ཡིན་ན་འདི་ཟེར་གི་ཡོད་རེད་བ། ག་རེ་ཟེར་ན་བཟང་པོ་ལ་བཟང་ལན། བཀའ་དྲིན་རྗེས་དྲན་ཞུ་དགོས་རེད། ད་ངན་པ་ངན་ལན་ཟེར་ཡས་འདི་ག་རེ་ཟེར་དགོས་རེད། ལས་ངན་པ་ཅིག་བྱས་པ་ཡིན་ན། རྒྱུ་དེ་ངན་པ་ཅིག་བྱས་པ་ཡིན་དེ་ལས་འབྲས་བུ་སྡུག་བསྔལ་ཅིག་འབྱུང་གི་རེད། དེ་རེད། བྱས་ཙང་དེ་ཡིན་དུས་ད་དེ་ལ་ང་ཚོ་བཟང་པོ་ལ་བཟང་ལན་ངན་པ་ལ་ངན་ལན་ཟེར་ཡས་དེ་རེད། བྱས་ཙང་དེ་ལས་རྒྱུ་འབྲས། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ལྷག་པར་དུ་དགེ་ལུགས་པ་དེ་ཚོ་གིས་དེ་རིང་ཁ་སང་དུས་ཚོད་དེ་སྡུག་པོ་ཅིག་ཆགས་ཀྱི་འདུག་ཨ་ནི་ལས་རྒྱུ་འབྲས་ཞེ་པོ་ཅིག་སྣང་གི་འདུག་བསམ་པ་ངའི་ཚོར་བ་དེ་འདྲ་ཡོང་གི་ཡོད། དེ་ཡིན་པའི་རྒྱུ་མཚན་ཅིག་གིས་ད་ཨ་ནི་འོ་ན་རིན་པོ་ཆེ་ག་ཟེར་དགོས་རེད། ས་སྒང་ཁྲི་སྤྲུལ་རིན་པོ་ཆེ་དེ་ག་རེ་ཟེར་བ་ག་འདྲ་ཞིག་རེད། ལྷག་པར་དུ་ད་ལྟ་འདི་ངས་འདི་ཞུ་ཡ་ཅིག་དེ་རེད། ག་ཟེར་ན་ད་ད་ལྟ་དེ་རིང་ཁ་སང་ཁོང་ལ་བཀའ་གདམས་ཁྲི་ཆེན་ཟེར་ནས་ཞུ་གི་ཡོད་རེད། ད་འོ་ན་བཀའ་གདམས་ཁྲི་ཆེན་ཟེར་ནས་ཞུ་དགོས་ཡ་གི་གནད་འགག་རྒྱུ་མཚན་ག་ནས་ཐོབ་པ་རེད་ཟེར་ལབ་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ལོ་2006་གི་ལོ་ལ་འདི་མོ་ཀླུ་ཆུ་རིན་པོ་ཆེ་ཐེ་ཝན་ནང་ཕེབས་ནས་ཨ་ནི་བཀའ་གདམས་ཆོས་ལུགས་16་ཚུད་པའི་བཀའ་གདམས་པའི་ཆོས་ཁ་འདི་ཆ་ཚང་གསན། འོ་ད་དེ་འདྲ་ཡིན་དུས་སྐོར་ལ་འདི་ཡས་དེ་ཐ་མ་ཐ་ཤོས་དེ་ལ་ད་དཔེ་མི་སྲིད་སོགས་པ་ད་ཅི་ཐེ་ཝན་དེ་པ་ལ་རི་བོ་དགེ་ལྡན་པའི་གི་ཨ་ནི་སྐྱེས་ཆེན་ཅིག་དེ་ཡང་ཨ་ནི་པའི་ཆོས་ལུགས་ཀྱི་ཐོག་ལ་ཏོག་ཙམ་མཛད་པ་རླབས་ཆེན་པོ་ཡོད་མཁན་དེ་འདྲ་ཅིག་ལ་ཡ་དཔེ་ག་ཟེར་དགོས་རེད། ཕྱི་ནང་གསང་གསུམ་གྱི་ཐོག་ལ་དཔེ་བར་ཆད་མང་པོ་ཞེ་པོ་ཅིག་བཟོ་བ་ཡོད་དུས་དེ་གས་ཀྱི་གནས་སྟངས་དེ་གས་དེ་རིན་པོ་ཆེ་ལ་ཨེ་ཤེས་དགོས་དུས་ཐ་མ་དེ་རིན་པོ་ཆེ་གིས་ད་དགོས་པའི་རྒྱུ་མཚན་དབང་གིས་ཨ་ནི་ཁྱོད་རང་ག་འདྲ་ཟེར་དགོས་རེད། ད་ཨ་ནི་བཀའ་གདམས་པའི་གི་བསྟན་པ་འདི་གས་འདི་ད་བཀའ་གདམས་པའི་བསྟན་པ་ཟེར་ནས་བ་ད་ལྟ་རི་བོ་དགེ་ལྡན་པའི་གི་ཨ་ནི་ད་ཅིག་བཀའ་གདམས་ལམ་རིམ་གྱི་བརྒྱུད་པ། བཀའ་གདམས་མན་ངག་པ། བཀའ་གདམས་གཞུང་པ་བ། ཨ་ནི་གསང་སྔགས་ཀྱི་ཆོས་སྐོར་འདི་གས་ཚང་མ་གཙོ་བོ་ནང་གཙོ་བོ་དེ་རི་བོ་དགེ་ལྡན་པའི་གི་བདག་པོ་བསྡད་བསྡད་པའི་དེ་གས་རེད། ད་གཞན་དག་ཆོས་བརྒྱུད་ཚོ་ནང་ཡོད་རེད། ཡིན་ནའི་ད་ཁྱོད་རང་ཨ་ནི་དེ་གས་དེ་གཙོ་བོ་འཛིན་བསྡད་པ་དེ་གས་དེ་ཚང་མ་དེ་བྱས་པ་ཡིན་དུས་ཨ་ནི་ཁྱོད་རང་ལ་ཨ་ནི་སྐབས་སུ་བབས་པའི་ད་བཀའ་གདམས་ཁྲི་ཆེན་ཟེར་ནས་དེ་ནི་ཁོང་གིས་མཚན་གནང་བཞག་རྒྱུ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་འདི་གས་དེ་ ག་འདྲ་ཟེར་དགོས་རེད། ཁོ་ཚོ་གི་ཁ་སང་དེ་ཚགས་པར་དང་འདི་གས་དང་བྲིས་འདུག་དེ་ཚོ་ལ་དཔེ་ཞེ་དྲག་གི་དཔེ་དམའ་འབེབས་དང་ཁྱད་གསོད་འོ་དེ་འདྲས་ད་དེ་འདྲས་བྱས་པ་ཡིན་དུས་ད་རེས་ངས་བཤད་དགོས་ཡ་གི་དོན་དག་གཅིག་དེ་རེད། གཉིས་ཐད་ནས་ད་ངས་ཞུ་བ་ནང་བཞིན་རེད། དགེ་ལུགས་པ་ཚོ་གི་ལས་རྒྱུ་འབྲས་མི་སྲུང་ན་ཡག་པོ་མི་འདུག་ཟེར་ཡ་དེ་དེ་རེད། ག་རེ་རེད་ཟེར་ལབ་ན། ད་ཁོང་གིས་དཔེ་ཆ་བཞག་ན། ཐའེ་ཝན་ཅོ་སིང་ག་པུར་བྱས། ད་ག་ནང་བཞིན་གྱི་དེ་ནས་ག་རེ་ཟེར་དགོས་རེད། འདི་མ་ལེ་ཤི་ཡ་བྱས། ཨ་ནི་རྒྱ་ནག་བྱས། འོ་འདི་གས་ཀྱི་ཧོང་ཀོང་བྱས། འོ་འདི་ཚོ་གི་ནང་ལོགས་ལ་ད་ཚང་མ་བསྡོམས་ནས་ད་ལྷ་མོ་འབུམ་ཕྲག་གསུམ་ལྷག་ཙམ་ཅིག་བརྒྱ་ཆ་100་ཐམ་པ་འདི་གས་འདི་ཡོད་རེད། ད་འདི་གས་འདི་ལ་ཆོས་གནང་ཡ་འདི་ངས་ད་གིན་གོང་དུ་ཞུས་ཡ་འདི། ཤོ་འདོན་ཆེན་པོ་གཙོ་རུ་བྱས་པའི་འོ་ད་བཀའ་གདམས་པའི་གི་ཆོས་འཁོར། དགེ་ལྡན་པའི་གི་ཆོས་འཁོར། ཨ་ནི་པའི་གསང་སྔགས་ཀྱི་ཆ་ལ་ཞིག་ན་དེ་ནི་གསང་བ་འདུས་པ་བདེ་མཆོག་ལ་སོགས་པ་དེ་གས་འདི་ད་ཁོ་གི་སློབ་མ་དེ་ཚོ་ལ་ཨ་ནི་ཆོས་ག་རེ་ག་རེ་གནང་བཞག་ཟེར་ནས་དེ་སུ་གི་རྩད་གཅོད་བྱས་ན། དགེ་ལུགས་པ་གི་རྩད་གཅོད་བྱས་ན། ཡང་ན་ཆོས་བརྒྱུད་གཞན་གྱི་སུ་གི་བྱས་ན་འགྲིག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཆོས་གནང་ཡ་དེ་འདྲ་ཅིག་རེད། མ་ཟད་ཅིག་གིས་དཔེར་ན་ད་ལྟ་དེ་རི་བོ་རྩེ་ལྔ་གི་དེ་ནས་དར་ནག་གི་ད་ཅི་སྐད་གྲགས་ཆེ་ཤོས་ཀྱི་དེང་སང་རྒྱ་ནག་ལ་ཁྲིམས་དམ་པོ་ཡོད་མཁན། ཨ་ནི་པའི་ག་རེ་ཟེར། སློབ་སྦྱོང་ཡོད་མཁན་གྱི་ཨ་ནི་དགོན་པ་སྐད་གྲགས་ཆེ་ཤོས་ཅིག་ཡོད་རེད། ད་དེ་ནང་ལ་བོད་པ་སུ་གཅིག་གིས་དེ་ནང་ལ་ཆོས་བཤད་མཁན་སྤྲོ་གི་ཡོད་རེད། བཤད་ཐུབ་ཀྱི་ཡོད་མ་རེད། ཡང་ན་དེ་ནི་ཁོང་གི་ལོ་རྟག་པར་རེ་ཞིག་ལ་ཨ་ནི་ད་ཅིག་དགུན་ཁ་གནམ་གྲང་མོ་དེ་འདྲའི་གི་སྐབས་ལ་ཡིན་ན། ཨ་ནི་པའི་ག་ས་གཟན་དྲག་པོ་ཅིག་གྱོན་ནས་ཨ་ནི་ཉིན་མོ་རེ་རེ་ཤོ་འདོན་ཆེན་པོ་གི་ལེའུ་རེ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 ་རྒྱ་སྐད་ཐོག་ལ་གསུངས་བཞག་ཅིག་དེ་ཚོ་མཐོང་ཡ་ཡོད་རེད། ཚང་མ་ཐམས་ཅད་དེ་གས་དེ་དེ་ཚོ་གི་ཚིག་དོན་གང་ཅིག་གི་ཐོག་ལ་སུ་གང་ཅིག་གིས་སྤྱན་ལྟ་ཐུབ་ཡ་ཡོད་མ་རེད། རེད་བ། དངོས་གནས་དྲང་གནས་ཀྱི་ཁྱོད་ཚོ་ལ་བརྟག་ཞིབ་བྱེད་ཡས་ཀྱི་རྣམ་དཔྱོད་དང་། བསྟན་པ་འདི་ལ་ཤ་ཚ་ཡོད་མཁན་ཅིག་ཡིན་ན། ཨ་ནི་དེ་དང་དེ་གི་གནང་བཞག་རྒྱུ་གི་ཆོས་དེ་ཚོ་ག་རེ་འདུག་དེ་གས་ཀྱི་ཚིག་དོན་ལ་སྤྱན་ཆ་ག་རེ་འདུག་དེ་གས་བལྟས་ན་འགྲིག་གི་རེད། དེ་རེད། ལྷག་པར་དུ་ད་འདི་གས་དེ་ཤོ་འདོན་བསྟེན་མཁན་གྱི་ཨ་ནི་སྐྱེས་བུ་དམ་པ་གཅིག་གི་དེ་འདྲའི་གི་མཛད་པ། ལྷག་པར་དུ་ཨ་ནི་ཐའེ་ཝན་དེ་པ་ལ་ད་ཅི་ངས་ད་གིན་ཞུ་བ་ནང་བཞིན་གྱི་ད་ཅི་མི་ཆེ་རིགས་ཆེ་ཚོད་དང་མི་དྲག་རིགས་དྲག་ཚོད་འདི་གས་དེ་ཡིད་དབང་འཕྲོག་ནས། ཁོ་གིས་བཤད་བཞག་རྒྱུ་དང་ཁོ་གིས་གནང་བཞག་རྒྱུ་གི་ཆོས་དེ་ཚོ་ལ་ཡིད་དབང་འཕྲོག་ནས། ཨ་ནི་པའི་ཅིག་སློབ་མ་བཀུག་བཞག་རྒྱུ་གི་ཁྲི་ཕྲག་དང་འབུམ་ཕྲག་བཀུག་བཞག་རྒྱུ་ཅིག་རེད་མ་གཏོགས། འདི་གི་བོད་པའི་མི་མང་གིས་ཡར་བཀྱགས་ནས། ཡང་ན་བོད་པའི་གི་དགོན་པ་ག་གེ་མོ་ཅིག་གིས་ཡར་བཀྱགས་ནས་ཡར་བཟོས་ནས་ཟེར་བའི་གི་དེ་རིང་ཁ་སང་ཡོད་རེད་བ། ག་ས་ཡིན་གཅིག་མིན་གཅིག་གི་ཆོས་ལུགས་མི་གི་བརྩི་མཐོང་ཅིག་རེད་བ། མི་གི་བརྩི་འཇོག་ཅིག་ཐོབ་པ་ལ་ངེས་པར་དུ་ཨ་ནི་ནང་ལོགས་ཀྱི་མི་གིས་ཡར་བཀྱག་དགོས་འདུག་ཟེར་ཡ་ཞེས་པ་རེད། ད་དེ་གས་དེ་དེ་འདྲས་མ་རེད། བོད་པ་གི་བླ་མ་གཞན་དག་ནང་བཞིན་དེ་འདྲས་མ་རེད། དེ་གས་དེ་ག་རེ་ལས་ཧ་གོ་ཐུབ་རེད་ཟེར་ན། འདི་གས་དེ་ཤོ་འདོན་བསྟེན་མཁན་ཟེར་ཡ་གི་བླ་མ་འདི་གས་ལ་ཨ་ནི་ཅི་གནང་ཡག་གི་མན་ངག་དང་ཨ་ནི་པའི་གསུང་ཆོས་ཀྱི་ཆོས་དང་འདི་གས་དེ་ཅི་གྲོགས་འཕྲིན་ལས་དང་ཁ་ཅིག་མ་འདྲ་བ་ཅིག་ཡོད་རེད། དེ་འཛམ་བུ་གླིང་གི་མི་སུ་འདྲ་ཅིག་གིས་ལྟ་ནས་མཐོང་མཐོང་པ་རེད། དཔེ་འདྲ་ཅིག་བཞག་ན་ད་ནང་ཆོས་ལ་ཆ་བཞག་ན། ད་ལྟ་ཉུང་བཀའ་གདམས་པ་གི་ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་ལ་ཆ་བཞག་ན། འདི་ནི་སློབ་མ་འབུམ་ཕྲག་མང་པོ་ཡོད་པ་རེད། འབུམ་ཕྲག་མང་། དེ་གས་དེ་ཡང་ཨ་ནི་ང་ཚོ་བོད་པའི་གི་ཆ་ནས་སྤྲུལ་སྐུ་གི་མི་ཡོད་མ་རེད། ཅི་ཅི་ཞི་བ་ཅི་མེད་རེད། བོད་པ་མི་སྡུག་ཅིག་གིས་ཁོ་ཡར་བཀྱགས་ནས་བཟོ་མཁན་གས་སྐུ་ཅིག་ཡོད་མ་རེད། རེད་དེ་ཡིན་ནའི་ཁོ་གིས་བཤད་བཞག་རྒྱུ་གི་ཆོས་དང་ཁོ་གི་ཐུན་མོང་མ་ཡིན་པའི་གི་རྣམ་དཔྱོད་ཀྱི་རྩལ་དང་ཁོ་གི་སྒོམ་སྒྲུབ་ཀྱི་ཉམས་ལེན་དང་འདི་གས་ལ་ཡ་ཨ་ནི་ཅི་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་ཨ་ནི་པའི་ལྟ་གྲུབ། ཨ་ནི་ལྷག་པར་དུ་མི་ཆོས་རིག་པའི་དེ་ཚོ་ལ་ཧ་ཅང་གི་མཁས་པ། ཨ་ནི་ཚན་རིག་པ། ད་དེ་ནི་ཁྲིམས་རྩོད་པ། འཛམ་བུ་གླིང་གི་ཨ་ནི་དཔལ་འབྱོར་རིག་པའི་གི་ཐོག་ལ་མཁས་པ་ཆེན་པོ། འོ་འདི་གས་དེ་གྲངས་ཀ་བརྩིས་ནས་བརྩི་ཐུབ་ཡ་མེད་རྒྱུ་གི་དེ་འདྲས་དེ་ཡིད་དབང་འཕྲོག་ནས་དེ་འདྲས་དེ་བྱེད་ཀྱི་ཡོད་རེད། རྒྱུ་མཚན་འདི་འདྲས་ལ་བརྟེན་ནས་ང་ཚོ་བོད་པའི་གི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཡི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་གས་དེ། མདོ་སྔགས་ཀྱི་བསྟན་པ་དྲི་མ་མེད་པ་འདི་གས་དེ་ག་རེ་ཟེར་དགོས་རེད། འདི་ཨ་ནི་འཛམ་བུ་གླིང་གི་ཅི། མི་གི་ཆེ་མཐོང་བཟོ་བ་ལ་ཨ་ནི་ཚན་རིག་གི་ལྟ་གྲུབ་དང་འབྲེལ་དགོས་རེད། ཨ་ནི་ཚན་རིག་གི་ཅིག་བྱེད་དགོས་རེད། ཚན་རིག་དང་ཨ་ནི་པའི་ཅི་ང་ཚོ་གི་ཕར་དགག་པ་རྒྱག་ཆོག་པ་ཡིན། ཨ་ནི་གཞི་ནས་ང་ཚོ་ལ་ཅི་འདི་ལ་ཡ་ཨ་ནི་བརྩི་འཇོག་ཐོབ་རེད་ཟེར་ཡ་དེ་ཚོ་ཞེ་དྲག་གི་དཔེ་དངོས་གནས་དྲང་གནས་ཀྱི་འདི་ཚོ་ལ་ཅི་བཏང་ནས་ངོ་ཚ་ཡ་གི་གནས་འདྲ་པོ་ཅིག་རེད་ཟེར། ཅི་ད་དེ་རིང་ཁ་སང་མི་ཚང་མ་ཐམས་ཅད་ཤེས་ཀྱི་ཡོད་རེད། ཅི་ད་མདོར་བསྡུས་ཏེ་བཤད་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི། སངས་རྒྱས་ཀྱིས་གསུངས་བཞག་རྒྱུ་རྗེས་འཇུག་མཁས་པའི་ཚད་དང་ལྡན་པ་དེ་གས་ཀྱིས་གསུངས་བཞག་རྒྱུ་དེ་ཚོ་ཇི་མ་ཇི་བཞིན་ཅིག་ལག་བསྟར་བྱེད་ཐུབ་ན་འདི་ཚན་རིག་གི་ཤེས་མཁན་ལ་ཡ་ཨ་ནི་ངོ་གནོང་དགོས་ཡ་ཡོད་མ་རེད་ལ། ཨ་ནི་དཔལ་འབྱོར་རིག་པ་ཤེས་མཁན་དང་ཁྲིམས་ལུགས་པ་ག་ནི་དེ་རིང་ཁ་སང་གི་ག་འདྲ་ཅིག་ཡིན་ན་ཡང་དེ་ཚོ་ལ་ངོ་གནོང་དགོས་ཡ་མེད་པ་འདི་དཔང་རྟགས་དེ་གས་རེད་ཟེར་ནས་ངས་ད་རེས་ཞུ་ཡ་དོན་ཚན་གཅིག་དེ་ཡིན་རེད་པ།